ད་ངས་ད་ལྟ་འདི་མ་འདྲ་ཞིག་ཡིན་ན་དེ་རིང་། ཁ་སང་སྔོན་མ་ང་ཚོ་རྡོ་རྗེ་སེམས་དཔའི་ཁྲིད། ང་ཚོ་དེ་སྡིག་སྒྲིབ་དག་པར་བྱ་བ་རྡོ་རྗེ་སེམས་དཔའི་ཁྲིད་ཡིག་ཡོད་པ། དེ་ག་ཚོ་ང་ཚོ་ཁྲིད་ནས། ཨ་ནི་ད་ངའི་བསམ་པ་ལ་ཡ། དྲ་རྒྱ་ལ་བཅུག་ཡ་ཁྱོན་ནས་རང་དེ་མེད། འདུན་པ་ཁྱོན་ནས་མེད། ཨ་ནི་ངས་བསམ་བློ་མང་པོ་བཏང་ཡིན། ད་མི་མང་པོ་གཅིག་གིས་ལ་དངོས་གནས་དེ། ག་སོགས་རེད། སྡིག་པ་བྱང་ཡ་ཆེད་དུ། དཔེ་དེ་ཕན་ཐོགས་ཞེ་པོ་ཡོང་གི་རེད། ད་འདི་ནང་ལ་དབང་མ་ཞུ་མཁན་དང་། དེ་འདྲའི་ཁ་ཚིག་ད་ཅིག་དེ་འདྲའི་རེས་གཉིས་སུ་ཡོང་མདོག་ཁ་པོ་རེད། ཡིན་ནའི་100%ཐམ་པ་ནང་ནས་99%ལ་ནི་ཕན་གི་རེད། ད་གཅིག་དེ་སྡིག་པ་དེ་ང་རང་འཁྱེར་བཞག་ན་འགྲིག་གི་འདུག་དྲན་བྱས། ཨ་ནི་ངས་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བཅུག་བཞག་ཡིན། ད་ཕྱི་རྒྱལ་གྱིས་ནི་ཤེས་ཀྱི་མ་རེད་བ། ད་མང་ཆེ་ཤེས་ཀྱི་མ་རེད། ཤེས་མཁན་དེ་ཚོ་ནི་མི་དབང་ཐོབ་ཡོད་རེད་བ། བོད་སྐད་ཤེས་མཁན་དེ་ཚོ་ནི། ད་བོད་པ་ནང་ལ་དབང་མ་ཐོབ་མཁན་དེ་འདྲ་རེས་གཉིས་སུ་མང་ཆེ་དོ་སྣང་ཁོ་རང་ཡོད་མ་རེད་དེ་འདྲ་ལ། ད་དོ་སྣང་ཡོད་མཁན་དེ་ཚོ་མང་ཆེ་དུས་འཁོར་དབང་ཆེན་ཞུས་མ་མྱོང་བ་ག་བ་ཡོད། དུས་འཁོར་དབང་ཆེན་ཞུས་མྱོང་ན་དེ་ཚོ་བྱེད་ཆོག་གི་རེད། དབང་ཆེན་པོ་དབང་ཆེན་ཁོ་རང་ཐོབ་ཚར་རོ། དེ་མ་ཡིན་པའི་ད་གསང་བདེ་འཇིགས་གསུམ་དབང་ཐོབ་ཡོད་རེད། དེ་ནས་རྙིང་མའི་དབང་ཐོབ། རྙིང་མའི་གི་དབང་ཆེན་པོ་དེ་འདྲ་ཐོབ་ཡོད་རེད། བཀའ་བརྒྱུད་ཀྱི་ཐོབ་ཡོད། ས་སྐྱ་ཐོབ་ཡོད་རེད། ཧ་ལམ་ད་རྡོ་རྗེ་སེམས་དཔའ་ད་ཡོངས་གྲགས་ར་ཅིག་རེད་བ། དེ་ཡིན་ཙང་ད་ངས་དངོས་གནས་དབང་དེ་ཚོ་ག་ད་སྔགས་ཀྱི་སྐོར་དེ་དེ་འདྲའི་གི་ད་མི་མང་པོ་ལ་ཁྲོམ་བསྒྲགས་ར་བྱས་ན་ད་ཡག་པོ་ཡོད་མ་རེད་བ། ཡིན་ནའི་ད་ང་སྡིག་པ་མི་གསུམ་བྱས་ཡིན། ངས་མང་ཆེ་ལ་ཕན་ས་རེད། ད་གཅིག་གཉིས་གནོད་ཡོད་ན་ད་སྡིག་པ་དེ་ང་རང་འཁྱེར་གྱི་ཡིན་ཟེར་བྱས་དེ་བྱས་རེད། ད་འོ་དེ་འདྲ་བྱས་ནས་ད་གང་ཅི་སྔོན་མ་ངས་རྟག་པར་ལྟ་གི་ཡོད། ད་ད་ལྟ་ངས་བཅུག་སོང་ཨ། བཅུག་ཆོག་དེ་ངས་ཕར་འགྲོ་ཆ་ཚང་ཁ་སོ་ད་ཧར་ཌི་ཌ་རའིབ་ནང་ལ་ཕར་བཅུག་ས་དེ་ནང་ལ་ཕར་བཅུག་ཆ་ཚང་མིང་ཐོ་དེ་ཚོ་བརྒྱབ་ཏག་ཏག་བྱེད་ཀྱི་ཡོད་རེད་ངས། འོ་དེ་འདྲ་བྱེད་དུས་ནི་ངས་དེ་དུས་ཡང་མར་ཆ་ཚང་ཅིག་ཉན་གྱི་ཡོད། ནོར་འདུག་མི་འདུག་བལྟ་བྱས། འོ་དེ་འདྲ་བྱས་ནས་ད་ཁ་སང་རྡོ་རྗེ་སེམས་དཔའ་དེ་ཡག་ཐག་ཆོད་རེད་ཤག་ཡིན་ན་ཡང་དེ་ནང་ལ་ད་གསལ་བཤད་བྱེད་དགོས་ཡ་དེ་འདྲ་དང་ཡང་དེ་ནང་ལ་བཤད་མ་ཐུབ་པ་དེ་འདྲ་ཁ་ཤས་བྱུང་ཤག་དེ་ཡིན་ཙང་ད་ད་ལྟ་རྡོ་རྗེ་སེམས་དཔའ་ཞིག་འདུག་བ། ད་འདི་ལ་སྣོན་པ་རྒྱག་ཡ་བྱས་རེད་བ། འདི་ག་ལ་ཡང་གསལ་ཆ་གསལ་ཁ་ཏོག་ཙམ་སྟོན་དགོས་ངེས། ད་འདི་འདྲ་རེད། མཚམས་མཚམས་འདི་མགོ་རྙོག་པོ་ར་ཅིག་ཡོད་རེད། འདི་མགོ་འཁྲུག་གི་རེད། མགོ་འཁྲུག་གནང་སོང་ན་རེད་བ། དབུ་འཁྲུག་གི་འདུག་ན། འདི་བསམ་འདི་འདི་ལ་གཟིགས་དགོས་རེད་ད། འདི་ལ་གཟིགས་བྱས་རེད་བ། དང་པོ་འདི་ལ་རྡོ་རྗེ་གཅིག་ཡོད་རེད། རྡོ་རྗེ་གཅིག་བྱས། ཨ་ནི་ངས་ཁར་རྡོ་རྗེ་བྲིས་འདུག་བ། འདི་ལ་ད་འདི་མི་མཉམ་ད་རྡོ་རྗེ་སེམས་དཔའ་ཡིན་པའི་སྐད་ཆ་རེད། རིང་མོ་ཡག་པོ་བ་རེད། ད་འདི་ནས་རྡོ་རྗེ་སེམས་དཔའ་བྱས། རྡོ་རྗེ་སེམས་དཔའ་བྱས། རྡོ་རྗེ་སེམས་དཔའ་གསུམ་བྱས། གང་འདི་ལ་འདི་ཞིག་འདུག་བ། ཁ་ས་ཨེ་གི་རྡོ་རྗེ་གཅིག་འདུག་བ། ཨོ་འདི་ངེས་སོང་ན། འདི་བཞི་དེ་ངེས་སོང་ན་ངས་ཨ་ནི་འགྲིག་ཚར་རེད། ད་རྡོ་རྗེ་དེ་ནི་དོན་སྙིང་བྱས། ད་ངས་རང་འགྲེལ་བཤད་རྒྱག་དོན་སྙིང་བྱས། ཨ་ནི་རྡོ་རྗེ་སེམས་དཔའ་དེ་ཨ་ནི་འདི་རྡོ་རྗེ་དེ་རྡོ་རྗེ་སེམས་དཔའ་ལ་གྱུར་ནས་ཨ་ནི་རྡོ་རྗེ་སེམས་དཔའ་སྤྱན་དྲངས་པ་རེད་ད། རེད་བ། ཨ་ནི་སྤྱན་དྲངས་འདི་ཤུལ་ལ་ཨ་ནི་ག་རེ་བྱས། དབང་ལྷ་སྤྱན་དྲངས་པ་རེད། ཨ་ནི་འདི་ཤུལ་ལ་དོན་སྙིང་བྱས། ད་འདི་ལས་སླ་པོ་འདུག་བ། དང་པོ་རྡོ་རྗེ་བསམ་བཏང་། ད་ངས་ད་གཞི་ནས་ངས་མ་སྡུམ་བདེ་པོ་ཞུ་དགོས་ཨ། དེ་ནང་ལ་ཁ་ཤས་ཏོག་ཙམ་མ་ཚང་བ་དེ་འདྲ་དང་ཡང་ཁ་ཤས་ངས་ཏོག་ཙམ་གཅིག་གཅིག་ད་ནོར་ཡང་ནོར་ཤག་ཁ་ནོར་ཤག་ཨོ་བྱས་ཙང་ངས་ནོར་མེད་ཞུ་ལ་ཁ་ཆེ་ཤག་ང་རང་ད་ལྟ་བསམ་ཚར་ངོ་ཚ་ཡ་ར་ཞིག་ནོར་ཤག་ད་ཁྱོན་ནོར་མེད་ད་ལ་ཁ་ཆེ་འདུག་ད་དུང་། ཆུང་ཆུང་ཞིག་ནོར་ཤག་ཁ་ནོར་ཤག་ནོར་མེད་བསམ་ན་ནོར་གི་འདུག་བ། བྱས་ཙང་སུ་ལྟ་ཡ་དེ་ཡག་པོ་ཞུ་འདུག་སོ་སོའི་རྫུན་རྐུབ་སོ་སོས་སྟོན་བྱས་ཡག་པོ་འདུག་ད། མིས་མ་སྟོན་གོང་ལ་སོ་སོས་སྟོན་ན་ཡག་པོ་རེད་ད། འོ་དེ་འདྲ་བྱས་ནས་ད་གང་ཅི་རྡོ་རྗེ་དང་པོ་འོ་རེད། ད་ཨ་ལས་གོ་ཨ། བཞི་ཡོད་ན་ད་བཞི་ཡོད་རེད་བཞི། འདི་སེམས་ལ་ངེས་ན་འགྲིག་གི་རེད། ད་ག་འདྲས་བྱེད་དགོས་རེད་ཟེར་ན་རེད་བ། ད་སྡུམ་བདེ་པོ་བཤད་ཡིན་ན། ད་དང་པོ་རང་ཉིད་རྡོ་རྗེ་འཆང་ལ་སྐྱེས་ན་མ་སྐྱེས་ན་ཡག་ག་འདུག་དངོས་གནས་བྱས་ན་དེ་བསྟན་འགྱུར་ནང་ལ་རང་ཉིད་ཐ་མལ་པ་གསུངས་ཤག་བསྟན་འགྱུར་ནང་ལ། འོ། དེ་སོ་སོ་ཐ་མལ་པ་བསམ་བཏང་ན་འགྲིག་གི་ཡོད་རེད། འོ་ཕལ་ཆེར་བདེ་བདེ་བདེ་ར་ཞིག་འདུག་བ། སྡིག་པ་ཞེ་པོ་བྱས་ནི་དེ་རྡོ་རྗེ་སེམས་དཔའ་སྡིག་པ་གང་རེད། ངས་རྡོ་རྗེ་སེམས་དཔའ་བསམ་བཏང་ན་ཁྱད་མཚར་ཞིག་འདུག་བ། དེ་འདི་མི་གི་དམིགས་པ་བྱེད་དུས་བདེ་བོ་མི་འདུག་སོ་སོ་ཐ་མལ་པ་རང་བསམ་བཏང་རེད་བ། དགོས་པའི་དབང་གིས་ནམ་རྒྱུན་ལྷ་ལ་སྐྱེ་ཡོད་རེད་བ། ད་ནི་དེ་དགོས་པའི་དབང་གིས་ཐ་མལ་པ་རང་ལ་བཞག་འོ་རྒྱ་གར་གྱི་རྒྱ་གཞུང་ནང་འདུག་མི་རང་ཉིད་ཐ་མལ་པ་བསམ་འདུག་བསྟན་འགྱུར་ནང་འདུག་འོ་དེ་འདྲ་བྱས་ནས་སོ་སོ་ད་ཐ་མལ་པ་རང་བསམ་བཏང་། ཨེ་ནི་དེ་ཡང་བསམ་བཏང་ནས་རང་གི་སྤྱི་བོ་ལ་པཾ་བསམ་བཏང་དགོས་ད། ཡི་གེ་པཾ་དཀར་པོ་ཅིག་བསམ་བཏང་། པཾ་དེ་གྱུར་ནས་ཟེར་བ་གྱུར་ནས་ད་གྱུར་ཟེར་གྱུར་བ་རེད་བ། གྱུར་ནས་ཨེ་ནི་ག་ཆགས་འགྲོ་གི་རེད། མེ་ཏོག་པདྨ་ཅིག་མེ་ཏོག་པདྨ་དཀར་པོ་འདབ་མ་བརྒྱད་པ་ཅིག་ཆགས་འགྲོ་གི་རེད། ཤེས་སོང་ཨ། ད་དེ་རིང་ཡག་པོ་གསན་ཨ། སྣོན་པ་ཡོད་རེད་ད། དེ་ཁ་སང་ངས་དེ་ནང་མ་ཚང་ཆ་ཚང་ཞུ་ཐུབ་མི་འདུག་ཨ། ཨོ་ད་དེ་རིང་ཡག་པོ་གསན་ད། དེ་རིང་ཆ་ཚང་ཡོང་གི་རེད་ད། ནོར་བསྡད་པ་དེ་ནོར་སེལ་ཞུ་གི་ཡིན། ཨོ་དེ་འདྲས་བྱས་ད། པཾ་དེ་པདྨ་ལ་པདྨ་དཀར་པོ་ཅིག་ལ་གྱུར། མེ་ཏོག་པདྨ་དཀར་པོ་ཅིག་ལ་ཆགས། མེ་ཏོག་པདྨ་དེ་གི་དཀར་པོ་དེ་གི་ལྟེ་བ་ལ་ག་རེ་ཡོད་རེད། ཨ་དཀར་པོ་ཅིག་ཡོད་རེད། ཨ་དཀར་པོ་དེ་གྱུར་ནས་ནི་ག་རེ་ཆགས་གྱུར་ནས་ག་རེ་ཆགས་འགྲོ་རེད། ཟླ་བའི་དཀྱིལ་འཁོར་ཅིག་ཆགས་རེད། ད་གདན་གྱི་ཚུལ་དུ། ད་པདྨ་མེ་ཏོག་པདྨ་འདབ་མ་བརྒྱད་པ་ཅིག་དང་འདིའི་སྒང་ལ་ཟླ་བའི་དཀྱིལ་འཁོར་ཆགས་སོང་ཨ། འདིའི་སྒང་ལ་ག་རེ་ཡོད་རེད། ཧཱུྃ་ལས། ཧཱུྃ་ཡོད། ཧཱུྃ་ཡོད། དང་པོ་ཧཱུྃ་ཡོད་རེད་བ། ཧཱུྃ་དཀར་པོ་ཅིག་བྱས། ཧཱུྃ་དཀར་པོ་དེ་གྱུར་ནས་ག་རེ་ཆགས་ཀྱི་རེད། རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ཆགས་རེད། རེད་བ། རྩེ་ལྔ་པ་ཅིག་ལྟེ་བ་ལ་ཧཱུྃ་ཡིག་ཡོད་རེད། ཧཱུྃ་ཡིག་གིས་མཚན་པའོ། ལྟེ་བ་ལ་ཧཱུྃ་ཞེས་པའི་ཡི་གེ་ཅིག་ཡོད་རེད། མཁྱེན་སོང་ཨ། དེ་བྱས། ད་ད་ལྟ་རེད་བསམ་འདུག་ད་འདུག་སོ་སོ་བཤད་དེ་དུམ་བདེ་བོ་འདུག་བ། འདུག་བསམ་དང་། རང་གི་སྤྱི་བོ་པདྨ་ལ་པདྨ་དང་། འོ་དེ་ཏག་ཏག་རེད་སོང་ཨ། ད། དེ་ཡ་དེ་ང་ཚོ་ས་རྡོ་དང་ལྕགས་དང་དེ་འདྲའི་བསམ་སྟངས་ཡང་མ་ད། འོད་ཀྱི་རང་བཞིན་རེད། རྡོ་རྗེ་དེ་ཡང་འོད་ཀྱི་རང་བཞིན། འོ་འདུག་ད་རྡོ་རྗེ་དེ་ནས་ཨ་ནི་ཕར་འོད་འཕྲོ་བ་ད། འོད་ཟེར་དཔག་ཏུ་མེད་པ་འཕྲོས། ཕྱོགས་བཅུ་ལ་ཕྱིན། ཕྱོགས་བཅུ་ལ་ཕྱིན་ནས་ད་དེ་གནད་འགག་ཅིག་འདུག་བ། འདི་ཁ་སང་ངས་བཤད་ཡོད་མ་རེད་ད། ཨོ། ཁ་སང་ངས་བཤད་ཡ་དེ་ག་རེ་བཤད་འདུག་ཟེར་ན། དེ་འགྲིག་ཡོད་རེད། ད་ནོར་ཡོད་མ་རེད་ད། དེ་ནོར་ཡོད་མ་རེད། ཡིན་ན་ཡང་དེ་རྙོག་དྲ་ཚ་རོ་རེད་ཤག་ཨོ། ངས་ག་རེ་བཤད་ཟེར་ན། ད་འོད་ཟེར་འཕྲོས་ནས་འོད་ཟེར་རེ་རེ་གི་སྣེ་མོ་ལ་དེ་ནི་རྡོ་རྗེ་སེམས་དཔའ་ཟུང་རེ་རེ་ངས་ཞུས་འདུག་བ། དེ་ད་ག་རང་ཡོད་རེད། ད་ཡོད་ཡ་ཡོད་རེད། དེ་ལྕང་སྐྱ་ངག་དབང་མཆོག་ལྡན་གྱི་གསུང་ནང་ལ་ཡོད་རེད། བླ་མ་གཞན་དག་གསུང་ནང་ལ་ཡོད་ས་རེད། དེ་དེ་ག་འགྲིག་ཡོད་རེད། དེ་རྙོག་དྲ་ཚ་རོ་རེད་ཤག་རྗེ་རིན་པོ་ཆེ་གསུང་ནང་ལ་མི་འདུག་བྱས་ཙང་ངས་ག་དུས་ཡིན་ནའི་རྗེ་རིན་པོ་ཆེ་གསུང་ལ་ཕར་འགྲོ་གི་ཡོད། ཞུ་ལ། ཐ་མ་ཐ་མ་དེ་ལ་སྡོམ་རྒྱབ་ས་དེ་རྗེ་རིན་པོ་ཆེ་གསུང་རེད་དེ། དགེ་ལུགས་པ་ཡིན་ན་རེད་བ། རྙིང་མ་པ་ཡིན་ན་ཀློང་ཆེན་རབ་འབྱམས་པའི་གསུང་ལ་ཕར་སྡོམ་རྒྱག་དགོས་རེད། འོ་དེ་རེད། འོ་དེ་འདྲས་བྱས་ནས་ད། འོད་ཟེར་འཕྲོ་རེད་བ། ད་འོད་ཟེར་འཕྲོ་ཡོང་དུས་སྒང་ལ། བར་ཐག་ལྟ་བུའི་ཅིག་གནས་ལ་ཨ་ནི་རྡོ་རྗེ་སེམས་དཔའ་ཟུང་རེ་ཟེར་འདུག་བ། དེ་རྙོག་དྲ་ཚ་རོ་རེད་འདུག་བ། མི་རྗེ་རིན་པོ་ཆེ་གསུང་ལ་མི་འདུག་འོད་ཟེར་འཕྲོས། འོད་ཟེར་ཕར། ཧཱུྃ་ཡིག་ལ་འོད་ཟེར་འཕྲོས་ནས་སེམས་ཅན་ཐམས་ཅད་ལ་འོད་ཟེར་དེ་ཕོག་པ་ཙམ་གྱིས་ལམ་སང་སྡིག་སྒྲིབ་གང་ག་བྱང་འགྲོ་བ། ད་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་བྱང་འགྲོ། ད་ནུས་པ་དེ་གིས། ད་དེ་ཟུང་དེ་བསམ་བཏང་དགོས་མི་འདུག་རྙོག་དྲ་ཚ་རོ་རེད་འདུག་བ། འོ་དེ་ངས་ནམ་རྒྱུན་བསམ་བཏང་གི་མེད། ང་རང་དེ་དུས་དུས་ད་ཁྲིད་ཡིག་ནང་བཞིན་བཤད་བཞག་རེད་བ། ད་འོད་ཟེར་དེ་ཕོག་པ་ཙམ་གྱིས་སེམས་ཅན་ཕྱོགས་བཅུ་ལ་ཕྱིན། སེམས་ཅན་ལ་ཕོག་པ་ཙམ་གྱིས་དེ་ནི་དཔེ་ནད་གདོན་སྡིག་སྒྲིབ་བག་ཆགས་བཅས་པ་དཔེ་བྱང་ནས། ཨ་ནི་རྡོ་རྗེ་སེམས་དཔའི་གོ་འཕང་བརྙེས་སོང་། རྡོ་རྗེ་སེམས་དཔའ་ལ་གྱུར་སོང་བསམ་བློ་གནང་བར། མཁྱེན་སོང་ཨ། དེ་ནས་འོད་ཟེར་དེ་ཚུར་བསྡུས། ཕར་བཀྲམ་རེད་བ། བྱས་ཙང་ངས་ཁ་སང་ཞུས་སོང་ཨ། ངས་ཁ་སང་ཞུས་སོང་ཨ། དེ་སེ་གོལ་ཕར་གཏོགས་ཡ་ཞིག་འདུག་བ། དེ་གཅིག་པ་རེད་བ། འོ་དེ་ནང་བཞིན་འོད་ཟེར་ཕར་འཕྲོ་དུས་གང་ལ་ཚུར་ཡིན་གཅིག་མིན་གཅིག་བསྡུ་བ་ད། ཚུར་རང་འཇགས། འོད་ཟེར་འཕྲོས་བསྡད་ཡ་དེ་ཚུར། རྡོ་རྗེ་དེ་ག་ས། ཧཱུྃ་ཡིག་དེ་ལ་ཚུར་ཐིམ་དགོས་རེད། འོད་ཟེར་དེ་ཚུར་ཐིམ། ད་ཡང་འོད་ཟེར་ཡང་བསྐྱར་ཅིག་འཕྲོས། ཡང་བསྐྱར་འཕྲོས་ནས་ནི་ག་ཞིག་རེད། མཆོད་པའི་ལྷ་མོ་དཔག་ཏུ་མེད་པ་འཕྲོས། མཆོད་པའི་ལྷ་མོ་དཔག་ཏུ་མེད་པ་འཕྲོས་ནས་ད་རྡོ་རྗེ་སེམས་དཔའ་མང་པོ་བཞུགས་ཆོག་རོགས། ད་རྡོ་རྗེ་གང་ག་རྡོ་རྗེ་སེམས་དཔའ་ཆགས་སོང་ཨ། སེམས་ཅན་ཐམས་ཅད། དེ་ལ་སོགས་པའི་ད་ཕྱོགས་བཅུ་གི་སངས་རྒྱས་མང་པོ་ཡོད་རེད་པ་ད། འོ་འདི་གང་ག་ལ་ནི་མཆོད་པའི་ལྷ་མོ་དེ་ཚོ་གིས་མཆོད་པ་ཕུལ། རེད་པ། འོ་ད་མཆོད་པ་དཔག་ཏུ་མེད་པ་ཕུལ། ཨ་ནི་ཡང་ཚུར་བསྡུས་པ་ད། འོ་ཚུར་བསྡུས། འོ་ག་ཚ་དེ་འོད་ཟེར་དེ་ཡང་དེ་ཚུར་རང་འཇགས་ཧཱུྃ་ལ་ཚུར་ཐིམ་དགོས་རེད། བྱས་ཙང་ངས་ག་ཚོད་ཞུས་སོང་ཨ། ད་ད་ལྟ་ང་ཚོ་ད་རྫོགས་རིམ་ཆ་ཚང་ཧ་ལམ་ཁྲིད་ཚར་འགྲོ་ཞིག་འདུག་བ། བྱས་ཙང་ད་འདུག་ཆོས་དེ་སེ་གོལ་ཕར་གཏོགས་དུས་སྒང་ལ་མཆོད་པའི་ལྷ་མོ་ཕར་སྤྲོས་རེད་བ། ཕར་སྤྲོས། ཨ་ནི་དེ་པད་སྐོར་བྱས། པད་སྐོར་བྱས་ཨ་ནི་འདུག་བྱས་ནས་ཨ་ནི་འཁྱུད་ཕྱག་བྱས་ནས་སེ་གོལ་ཚུར་ནང་ལ་ཚུར་གཏོགས་རེད་བ། ནང་ལ་ཚུར་གཏོགས་དུས་ཨ་ནི་འོ་ག་ས་བ་ད་ལྟ་དེ་ད་མཆོད་པའི་ལྷ་མོ་དེ་ཚོ་གང་ག་ཚུར་བསྡུས་བ། བསྡུས་ཏེ་ད་སྙིང་ག་ལ་རླུང་སྙིང་ག་ལ་བསྡུས། ད་ལྟ་རང་ང་ཚོ་བཤད་ཡིན་པ། འོ་རླུང་སྙིང་ག་ལ་བསྡུས་པའི་རྟེན་འབྲེལ་རེད་ད། འོ་རྫོགས་རིམ་སྐབས་སུ་རླུང་དེ་ཡིན་གཅིག་མིན་གཅིག་སྙིང་ག་ལ་ཚུར་བསྡུ་ཡ་དེ་གཙོ་བོ་ཡིན་པ། འོ་ད་འདུག་བྱས་ཡོང་དུས་སྙིང་ག་ལ་ཚུར་བསྡུས་པའི་རྟེན་འབྲེལ་རེད། ཟེར་ཕར་ཡིན། ཕར་འདུག་སེ་གོལ་ཕར་གཏོགས་དུས་སྒང་ལ་ཕར་སྤྲོས་རེད་བ། ད་ཡིན་གཅིག་མིན་གཅིག་པད་སྐོར་ཅིག་བྱས་ནས་འདུག་བྱས་ནས་པད་སྐོར་བྱས་ནས་ཚུར་སེ་གོལ་ནང་ལ་ཚུར་གཏོགས་བྱས་ནས་སྙིང་ག་ལ་ཚུར་བསྡུ་དགོས་པ་རེད། མཁྱེན་སོང་ཨ། འདི་བསྡུ་ཡ་འདི་འོ་ད་རྫོགས་རིམ་སྐབས་སུ་སྙིང་འོ་རླུང་། འོ་ད་སྟེང་འོག་གི་ད་རླུང་ཟེར་ན་འདྲ། རླུང་བཅུ་དེ་ནི་སྙིང་ག་ལ་མི་ཤིགས་པའི་ཐིག་ལེ་ལ་བསྡུ་ཡ་གི་རྟེན་འབྲེལ་རེད། མཁྱེན་སོང་ཨ། འོ་དེ་བྱས། ད་གཞི་ནས་ར་དང་མ་སང་ཏག་ཏག་འཕྲོད་ཀྱི་འདུག་བ། མཚམས་མཚམས་དེ་ཅུང་ཟད་དེ་ཏག་ཏག་འཕྲོད་རོགས་མ་བྱས། ད་ཅུང་ཟད་ཏག་ཏག་འཕྲོད་ཀྱི་རེད། ག་རེ་ཟེར་ན་ད་ཤེས་ཚར་བ། འོ། དེ་བྱས། ད་དེ་ནས་ནི་ག་རེ་སོ། འོ་ད་དང་པོ་རྡོ་རྗེ་ནས་ཕར་འཕྲོས་སོང་བ། དེ་བྱས། ད་གཉིས་པ་དེ་དེ་ནས་ད་འོད་ཚུར་ད་ག་ས། འོད་དེ་ཚུར་བསྡུས་སོང་བ། འོད་དེ་ཚུར་ག་ས་དོན་སྙིང་བྱས་ཚུར་བསྡུས་སོང་བ། འོད་དེ་བྱས་ཚུར་བསྡུས་དུས་གང་ལ་ནི་རྡོ་རྗེ་དེ་ག་རེ་ཆགས་འགྲོ་རེད། རྡོ་རྗེ་སེམས་དཔའ་ཆགས་འགྲོ་ད། འོ་རྡོ་རྗེ་སེམས་དཔའ། འོ་རྡོ་རྗེ་སེམས་དཔའ་དེ་ད་ཤ་རུས་གདོས་བཅས་དེ་འདྲ་བསམ་སྟངས་ཡོད་མ་ད། འོད་ཀྱི་རང་བཞིན་བསམ་སྟངས་རེད། མཁྱེན་སོང་ཨ། འོ། འཇའ་ལུས་རྡོ་རྗེ་སྐུ་རེད། འོ་རྡོ་རྗེ་སྐུ་ལ་བསམ་སྟངས་རེད་བ། འོ་དེ་ལྗིད་ཁོག་ལྗིད་ཁོག་དེ་འདྲ་བསམ་སྟངས་ཡོད་མ། འོད་ཀྱི་རང་བཞིན། འོ་དེ་འདྲ་བསམ་སྟངས། རྡོ་རྗེ་སེམས་དཔའ། ད་བདེ་བོ་མི་འདོད་ན་རྡོ་རྗེ་སེམས་དཔའ་ཡབ་རྐྱང་གནང་ན་འགྲིག་རེད། ཡང་བྱུང་ན་ད་ང་ཚོ་རྫོགས་རིམ་དང་ད་དེ་ཚོ་ཁྲིད་ཀྱི་ཡོད་རེད་བ། དེ་ཡིན་ན་ཡུམ་བཤད་ཡོད་ན་ཡག་ཤོས་རེད། ད་དེ་མེད་ན་བདེ་བོ་མི་འདུག་ན་རྡོ་རྗེ་སེམས་དཔའ་རྐྱང་པ། ངས་ཁ་སང་འདི་ནང་ལ་རྡོ་རྗེ་སེམས་དཔའ་དེ་ད་ལྟ་ཡ་དྲ་རྒྱ་ལ་བཙུགས་ཡོད་རེད་འདུག་བ། འོ་དེ་བཙུགས་ཡོད་དུས་དེ་ནང་ལ་པར་གསུམ་སྐུ་པར་གསུམ་ཀ་ཡོད། བྱ་རྒྱུད་དང་། རྒྱུད་སྡེ་འོག་མ་དེ། པ་ས་ཡབ་རྐྱང་དེ་བྱ་ད་རྒྱུད་སྡེ་འོག་མ་རེད་བ། བྱ་རྒྱུད་སྤྱོད་རྒྱུད་དེ་ཚོ་རེད་བ། ཨ་ནི་གྲི་གུག་དང་ཐོད་པ་བསྣམས་པ། ཡུམ་གྱི་གྲི་གུག་དང་ཐོད་པ་བསྣམས་པ་གཅིག་ཡོད་རེད། ཨ་ནི་ཡུམ་གྱི་རྡོ་རྗེ་དང་དྲིལ་བུ་བསྣམས་པ་གཅིག་ཡོད་རེད། ཡབ་དང་གཅིག་པ་བྱས་ནས། འོ་དེ་ཁག་གསུམ་འདུག་བ། ག་རེ་གནང་ན་འགྲིག་རེད། འོ་ད་དེ་བཞིན་ད་གང་ཅི་རྡོ་རྗེ་སེམས་དཔའ་ལ་གྱུར། ཨ་ནི་རྡོ་རྗེ་སེམས་དཔའི་ཐུགས་ཀའི་ཧཱུྃ་ལས་ཨ་ནི་ག་རེ་འཕྲོས། འོད་འཕྲོས་ནས་ག་རེ་བྱེད་ཀྱི་རེད། དབང་གི་མ་རེད། ད་ད་ལྟ་དེ་རྡོ་རྗེ་སེམས་དཔའ། ད་ཕྱོགས་བཅུ་གི་རྡོ་རྗེ་སེམས་དཔའ་གང་ག་སྤྱན་དྲངས་པ། ད་མདུན་གྱི་ནམ་མཁར་སྤྱན་དྲངས་པ། ད་དང་པོ་དེ་རྡོ་རྗེ་སེམས་དཔའ་དེ་འདུག་བ། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ། ཨོ་རྡོ་རྗེ་སེམས་དཔའ། ཨོ་རྡོ་རྗེ་སེམས་དཔའ་འདུག་སྤྱན་དྲངས། ཨེ་རྡོ་རྗེ་སེམས་དཔའ་སྤྱན་དྲངས་ནས་ཨེ་སྤྱན་དྲངས་ཚར་དུས་སྒང་ལ་འོད་དེ་སྙིང་ག་ལ་ཚུར་བསྡུ་བ་རེད། ཡང་རང་འཇགས་ཚུར་བསྡུ་བ་རེད་བ། ཨོ་ཕར་སྤྲོས་ཚར་དུས་ཚུར་བསྡུ་དགོས་ཡོད་བ། ཚུར་བསྡུས། དེ་ནས་ཡང་ཡང་བསྐྱར་འོད་སྤྲོས། ཨོ་ཁ་ས་ད་གོ་གོ་རེད། ད་ག་རེད་ད་ག་རེད། འོད་སྤྲོས་ནས་ཨ་ནི་མཆོད་པའི་ལྷ་མོ་སྤྲོས། འོད་དང་ད་འོད་ཟེར་བ་རེད། ད་མཆོད་པའི་ལྷ་མོ་སྤྲོས། མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་ནས་རྡོ་རྗེ་སེམས་དཔའ་ལ་ཨ་ནི་ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ལུས་པ་ག་ས་བཛྲ་སཱ་དྷུ་ཨ་ནི་ས་པ་རི་ཝཱ་ར་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ད་རྡོ་རྗེ་སེམས་དཔའ་དེ་ཚོ་ཕྱོགས་བཅུ་གི་རྡོ་རྗེ་སེམས་དཔའ་དེ་ཚོ་གི་མདུན་གྱི་ནམ་མཁའ་སྤྱན་དྲངས་ཡོད་བ། དེ་ཚོ་ལ་མཆོད་པ་ཕུལ། ཨ་ནི་མཆོད་པ་ཕུལ་ཚར་དུས་ཡང་ཁ་སོ་མཆོད་པའི་ལྷ་མོ་དེ་ཚོ་ཚུར་རང་འཇགས་རྡོ་རྗེ་སེམས་དཔའི་ཐུགས་ཀ་ལ་ཐིམ། རང་གི་སྙིང་ག་ལ་རང་གི་ཁ་ས་སྤྱི་བོ་ལ་བསྒོམས་པའི་རྡོ་རྗེ་སེམས་དཔའ་དེའི་ཐུགས་ཀ་ལ་ཚུར་ཐིམ། དེ་བྱས། ཨ་ནི་འོ་ད་འདི་ག་དུས་དེ་གཅིག་ནོར་བཞག་ངས། ད་དེ་ནས་ཨ་ནི་མཆོད་པ་ཕུལ། ཚུར་བསྡུས་ཚར་སོང་ང་། མཆོད་པ་ཕུལ་དེ་བྱས་ཚར་དུས་ད་རྡོ་རྗེ་སེམས་དཔའ་དེ་ཚོ་གང་ག་ཨ་ནི་ཛཿ་ཟེར་བ། ཛཿ་ཧཱུྃ་ཨ་ནི་བཾ་ཧོཿ་ཟེར་བ། འོ་འདུག་ཟེར་ནས་རེད་བ། དེ་ལབ་ཡོང་དུས་གང་ལ་དགུག་གཞུག་བཅིང་མཉེས་རེད་བ། ད་ཕྱོགས་བཅུ་གི་རྡོ་རྗེ་སེམས་དཔའ་དེ་ཚོ་གང་ག་རེད་བ། ཨ་ནི་ད་གཅིག་གཅིག་ལ་གཅིག་གཅིག་གཅིག་ལ་ཐིམ། གཅིག་གཅིག་ལ་ཐིམ་ནས་གང་ཅི་གང་ཅི་ད་གཅིག་ལ་ཐིམ་ནས་མཐེ་བོང་ཟེར་ཆགས། དེ་ཚུར་གདན་འདྲེན་ཞུས་ནས་ག་ལེ་ག་ལེ་གདན་འདྲེན་ཞུས་ནས་ནི་ད་རྡོ་རྗེ་སེམས་དཔའ་སྦྱོར་བ་སྤྱི་བོ་ལ་བསྒོམས་པའི་རྡོ་རྗེ་སེམས་དཔའ། ཨོ་དེ་ལ་ཐིམ་འགྲོ་ཡོད་ད། རེད་བ། དེ་ལ་ཐིམ་དེ་དང་ངོ་བོ་དབྱེར་མེད་དུ་རོ་གཅིག་ཏུ་གྱུར་ཡ་དེ་རེད། ཛཿ་ཧཱུྃ་བཾ་ཧོཿ་ཟེར་བ། ད་དང་པོ་འོ་ད་འདྲེས་སོང་ཨ། དེ་ཁ་སང་ངས་ཁ་སང་ནི་སོ་སོ་ལ་ཐིམ་ཡ་དེ་བཤད་འདུག་བ། འོ་ད་དེ་ཁ་ནོར་ཟེར་ན་འདྲ། དོན་དག་ནོར་ཟེར་ན་འདྲ། འོ་ད་དེ་ནོར་བཞག་དེ། མཁྱེན་སོང་ཨ། འོ་དེ་ངས་ནོར་བཞག་དེ་རྡོ་རྗེ་སེམས་དཔའ་རང་ལ་ཕར། རྡོ་རྗེ་སེམས་དཔའ་དེ་ཚོ་གང་ག་སྤྱི་བོ་ལ་སྤྱི་བོའི་གི་རྡོ་རྗེ་སེམས་དཔའ་དེ་ལ་ཕར་ཐིམ་འགྲོ་ཡ་དེ་རེད་ཤག་མཁྱེན་སོང་ཨ། འོ་དེ་ཐུགས་ཀའི་ཧཱུྃ་ཡིག་དེ་ལ་ཕར་ཐིམ་ནས་དེ་དང་ཨ་ནི་ཚུར་དགུག་གཞུག་ཨ་ནི་བཅིང་མཉེས་ད་ལྟ་རེད་སོང་ཨ། འོ་དེ་བྱས། ད་གཉིས་པ་དེ་ད་ལྟ་རེད་སོང་ཨ། དང་པོ་དེ་རྡོ་རྗེ་ནས་ཕར་འོད་འཕྲོས་ནས་ཨ་ནི་དོན་གཉིས་བྱས་ཡ་དེ་བྱས། གཉིས་པ་དེ་རྡོ་རྗེ་སེམས་དཔའ་གི་ཐུགས་ཀ་ནས་འོད་འཕྲོས་ནས་རྡོ་རྗེ་སེམས་དཔའ་དཔག་ཏུ་མེད་པ་སྤྱན་དྲངས་ཡ་དེ་གཉིས་པ་དེ་བྱས། ད་གསུམ་པ་ཡང་བསྐྱར་ཨ་ནི་རྡོ་རྗེ་སེམས་དཔའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ནས་ཨ་ནི་ག་རེ་སྤྱན་དྲངས་ཀྱི་རེད། ཨོ་ད་དབང་གི་ལྷ། ཨོ་གཤེགས་པ་ལྔ་དང་གཤེགས་མ་ལྔ་དེ་རེད་བ། ཨོ་དེ་བཞིན་གཤེགས་པ་ལྔ་དེ་རེད། དེ་བཞིན་གཤེགས་པ་ལྔ་དང་གཤེགས་མ་ལྔ་དེ་རེད། ད་དབང་གི་ལྷ་ཟེར་ན་དེ་རེད། མཁྱེན་སོང་ང་། དེ་སྤྱན་དྲངས། ཨ་ནི་དེ་ལ་མཆོད་པ་ཕུལ། ཨོཾ་པཉྩ་ཀུ་ལ་ས་པ་རི་ཝཱ་ར་ཟེར་རོ། ཨརྒྷཾ་པཱདྱཾ་པུཥྤེ། པཉྩ་ཟེར་ན་དེ་ལྔ་རེད་བ། རྒྱ་གར་སྐད་ལ། རེད་བ། པཉྩ་ཟེར་ན་ལྔ་རེད། ཀུ་ལ་ཟེར་ན་རིགས་རེད་བ། རིགས་ལྔ་ཟེར། ཨོ། རིགས་ལྔ་ལ་མཆོད་པ་ཕུལ། ཨ་ནི་ཡང་ཚུར་བསྡུས། མཆོད་པའི་ལྷ་མོ་དེ་ཚུར་བསྡུས། ད་དེ་ལ་དཔེ་ཆ་ག་གསལ་ཁ་ཁྱོན་ནས་མི་འདུག་བ། དཔེ་ཆ་ནང་ལ། ད་དེ་ག་རེ་བྱེད་དགོས་རེད། རྒྱལ་བ་རིགས་ལྔ་དེ་གདན་འདྲེན་ཞུས་ས་དེ་ག་ད་ག་བཞག་བཞག་པའི་བཟོ་འདྲ་ཅིག་འདུག་བ། དེ་ཕལ་ཆེར་རང་གནས་སུ་གཤེགས་གསོལ་བྱས་བཞག་ན་འགྲིག་ཡོད་ས་རེད། རེད་བ། ཁོ་རང་དང་པོ་ག་ནས་གདན་འདྲེན་ཞུས་ཡོད་ན་དེ་ལ་ཕེབས་རོགས་བྱེད་མ་གཏོགས་ཚུར་བསྟིམ་ཡ་དེ་སྐད་ཆ་མི་འདུག་དཔེ་ཆ་ནང་ལ། རེད་བ། དེ་དོགས་ང་རང་བསམ་ཚུལ་ཟེར་ན་རང་གནས་སུ་གཤེགས་པ་བསམ་བཏང་ན་འགྲིག་གི་རེད། རྡོ་རྗེ་སེམས་དཔའ་དེ་ཚོ་གང་ག་ཚུར་བསྡུས་སོང་ང་ད་གིན། ད་གསུམ་རེད་སོང་ང་། ཨོ་ད་གསུམ་ནས་ད་བཞི་པ་དེ་ག་རེ་ཟེར་ན། ད་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་ཡང་བསྐྱར་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་འོད་ཟེར་དེ་དཔེ་སེམས་ཅན་ཐམས་ཅད་ཕྱོགས་བཅུ་གི་སེམས་ཅན་ཐམས་ཅད་ལ་ཕོག་ནས། འོ་ད་སྡིག་སྒྲིབ་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་བྱང་སོང་། འོད་ཟེར་དེ་ཕོག་པ་ཙམ་གྱིས། རེད་བ། འོད་ཟེར་སྣེ་མོ་ལ་ནི་བ་དག་ཟེར་དེ་མི་དགོས་པ་བྱས། མགོ་རྙོག་པོ་དེ་མི་དགོས་པ། རྗེ་བླ་མའི་གསུང་ནང་ལ་མི་འདུག་འོ་མེད་ཡིན་ཙང་དེ་བསམ་བློ་བཏང་དུས་བདེ་པོ་ཞིག་འདུག་དེ་འོད་ཟེར་དེ་ཕོག་པ་ཙམ་གྱིས་ད་འདི་ཁ་ཐུག་ལ་གནད་འགག་ཅིག་ཡོད་རེད་ད། འོ་གནད་འགག་ཅིག་ག་རེ་ཡོད་ཟེར་ན། ད་ང་ཚོ་ནམ་རྒྱུན་ད་དཔེར་ན་བལ་ཡུལ་ལ་ས་ཡོམ་ཞིག་བྱས་མི་ཞེ་པོ་ཤི་སོང་ང་། ད་དེ་ནས་དེང་སང་རྙོག་དྲ་མང་པོ་འདུག་བ་སྙིང་རྗེ། ཨོ། ཨེ་ནི་ད་དེ་འདྲའི་གི་དཔེ་དེ་འདྲ་ཡོད་དུས་ད་དེ་རྡོ་རྗེ་སེམས་དཔའ་བསྒོམས་ནས་རྡོ་རྗེ་སེམས་དཔའི་ཐུགས་ཀའི་ཧཱུྃ་ནས་འོད་ཟེར་འཕྲོས་ནས། དེ་ནས་སེམས་ཅན་ད་ད་ལྟ་ཉམ་ཐག་པ་དེ་ཚོ་གི་ད་ད་ལྟ་དཔེ་སྡུག་བསྔལ་མྱོང་བཞིན་པ་དེ་ཚོ་ལ་ཕོག་ནས། ཨེ་དེ་ཚོ་གི་དཔེ་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་དག་སོང་ བསམ་བསམ་བྱས་ན་ཕན་པོ་ཞེ་པོ་ཞིག་འདུག་ད་འདི་ཞེ་པོ་ཕན་པོ་འདུག་འདི་ག་དུས་ནས་གནང་དགོས་རེད། ད་འདི་ང་ཚོ་དཔེ་ཁ་ཡོད་ལག་ཡོད་རེད་འདུག་བ། དངོས་གནས་རེད་ཤག་ཉམ་ཐག་ཞེ་པོ་དང་བྱེད་ཡ་ནི་མི་འདུག་རེད་བ། འོ་ད་འདི་འདྲ་བྱས་ན་ད་སེམས་བཟང་པོ་ཐོག་ནས་བྱེད་ཡ་ཡིན་ཙང་དཔེ་མི་སྲིད་པའི་བསོད་ནམས་ཆེན་པོ་བསགས་ཀྱི་རེད། འོ་ད་འདི་ཐོག་ཕྱོགས་བཅུ་གི་ད་སོ་སོའི་ཕ་མ་གི་སོ་སོའི་ཕ་མས་ཀྱིས་གཙོས་པའི་སེམས་ཅན་ཐམས་ཅད་ལ་ད་ཕྱོགས་བཅུ་གི་སེམས་ཅན་ཐམས་ཅད་ལ་ཕོག་ནས་རེད་བ། ཁོང་ཚོའི་རྒྱུད་ཀྱི་ནད་གདོན་སྡིག་སྒྲིབ་བག་ཆགས་བཅས་པ་དག་སོང་། འོད་ཟེར་དེ་ཕོག་པ་ཙམ་གྱིས་དག་སོང་། བསམ་ཚར་ཆེ་བ་རེད། དག་ནས་དེ་ནི་ད་རྡོ་རྗེ་སེམས་དཔའ་ལ་གྱུར་སོང་། བསམ་ཚར་ཆེ་གནང་བ་མཁྱེན་སོང་ཨ། འོ་དེ་རེད། ད་རེད་སོང་ཨ། འོ་བྱས་ད་དེ་འདྲ་དེ་དོན་གཉིས་བྱས་ཏེ་གཉིས་འདུག་བ། ཡི་གང་ལ། ད་འདི་ཤུལ་ཡང་བསྐྱར་ཨ་ནི་འོད་ཟེར་དེ་ཚུར་བསྡུས། རང་ཅག་བསྡུས་ནས། ཐུགས་ཀའི་ཧཱུྃ་ལ་ཚུར་ཐིམ། ཡང་འོད་ཟེར་ག་ས་མཆོད་པའི་ལྷ་མོ་སྤྲོས། མཆོད་པ་ཕུལ། རྡོ་རྗེ་སེམས་དཔའ་ལ་གྱུར་རོ། ད་གང་ག་རྡོ་རྗེ་སེམས་དཔའ་ལ་གྱུར་ཚར། ད་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ནས་རྡོ་རྗེ་སེམས་དཔའ་ལ་གྱུར་སོང་བ་སེམས་ཅན་ཐམས་ཅད། འོ་གྱུར་ནས་ད། འོ་ད་འདི་དག་ལ་མཆོད་པ་ཕུལ། དེ་ལ་སོགས་པའི་ད་ཕྱོགས་བཅུའི་སངས་རྒྱས་གང་ག་ལ་མཆོད་པ་ཕུལ། མཆོད་པའི་ལྷ་མོ་དེ་ཚོ་མཆོད་པ་ཕུལ། ཨ་ནི་མཆོད་པའི་ལྷ་མོ་དེ་ཚོ་རང་ཅག་ཚུར་ཧཱུྃ་ཡིག་ལ་ཚུར་ཐིམ། འོ་ཐིམ་བྱས། འོ་དེ་འདྲ་བྱས་ད་འདི་རེད་ད་ག་རེད་ད། འོ་རེད་ད་དེ་དང་མཉམ་དུ་ད། ད་དུ་བྱེད་དུས་ད་ཚུར་ཐིམ་ནས་འོ་གཟི་བརྗིད་དང་མཐུ་སྟོབས་ཕུན་སུམ་ཚོགས་པར་གྱུར་ལ་ཟེར་གི་རེད་བ་ད། འདི་ན་ཟེར་ད་རེད་བ། ཁ་ས། ཆོ་ག་ན་ཟེར་ད། དུ་བྱས་ཨ་ནི་ད། ཨ་ནི་སོ་སོ་ཐུགས་ཀ་ལ་ད་ལྟ་འདི་ཁ་ས་སྤྱི་བོ་ལ་རྡོ་རྗེ་སེམས་དཔའ་ཡོད་བ། རྡོ་རྗེ་སེམས་དཔའ་གི་ཐུགས་ཀ་ལ་ད། ཧཱུྃ་ཡིག་ཡོད་བ། ཟླ་བའི་སྟེང་དུ་ཧཱུྃ་ཡིག་ཡོད་བ། ཧཱུྃ་ཡིག་དཀར་པོ་ཅིག་བསམ་བཏང་། འོ་ཧཱུྃ་ཡིག་དཀར་པོ་བསམ་བཏང་ནས་ད་དཀར་པོ་འདི་ལ་ཡ། ཨ་ནི་རྩེ་གཅིག་ཏུ་དམིགས་དགོས་ད། རྩེ་གཅིག་ཏུ་དམིགས་ནས་དེ་ལ་རྩེ་གཅིག་ག་ཚོད་ཀྱི་པའི་སེམས་རྩེ་གཅིག་པའི་ག་ཚོད་དུ་དེ་ལ་པའི་དམིགས་ཐུབ་ན་དེ་ག་ཚོད་ཀྱི་ད་འགྱུར་ཆེ་ཡ་དང་ཨ་ནི་ཐུགས་རྒྱུད་བསྐུལ་ཆེ་ཡ་ཡོད་རེད། མཁྱེན་སོང་ཨ། འོ་པས་ང་ཚོ་མ་ཟེར་ན་འོ་ད་དེ་རེད། དེ་བཞིན་ད་དེ་ལ་རྩེ་གཅིག་ཏུ་དམིགས་དེ་ནས་སོ་སོའི་རྒྱུད་ལ་སོ་སོའི་གི་ལུས་ཀྱི་ནང་ལ་ཨ་ནི་པའི་ནད་ཐམས་ཅད་ཨ་ནི་ག་རེ་ཁྲག་དང་རྣག་དང་ཆུ་སེར་དང་ད་དེ་འདྲའི་འདྲ་མི་འདྲ་དུག་རིགས་དང་དེ་འདྲའི་འདྲ་མི་འདྲ་ཡོད་དེ་འདྲ་ལ་བསམ་བཏང་། སོ་སོའི་གཟུགས་པོའི་ནང་ནད་ཡོད་རེད་བ་ད། པུས་མོ་ན་ཡ་ཡོད་རེད། སྐེད་པ་ན་ཡ་ཡོད་རེད། གྲོད་ཁོག་ན་ཡ་ཡོད་རེད། མཁལ་མ་ན་ཡ་ཡོད་རེད། སྙིང་གི་ན་ཚ་ཡོད་རེད། ད་འདྲ་མི་འདྲ་ཡོད་རེད་བ་ང་ཚོ་ལ། གལ་ཏེ་མེད་ན་ཡང་མ་འོངས་པ་ལ་ཡོང་སྲིད་ཀྱི་རེད་བ། ཡོང་སྲིད་ཟེར་ན་ཡོང་གི་རེད་བ་ད། འདི་གང་ག་ད་ལྟ་ནས་སྔོན་འགོག་བྱེད། འདི་གང་ག་ཁྲག་དང་རྣག་དང་ཆུ་སེར་བཙོག་པ་དེ་འདྲ་འོ་དེ་འདྲ་ལ་བ་བསམ་བཏང་། ནད་དེ་ཚོ། གདོན་ཡོད་རེད་བ་ད། ཕྱི་ལོགས་ཀྱི་གདོན་མང་པོ་ཡོད་རེད་བ། གནོད་པ་མང་པོ་ཡོད་རེད་བ། གནོད་པ་དེ་གང་ག་ཨ་ནི་སྦྲུལ་དང་སྡིག་པ་ར་ཙ་དང་ལྕོང་མོ་དང་སྦལ་པ་དང་སྡིག་སྲིན་དང་ད་འདྲ་མི་འདྲ་མང་པོ་ཞིག་ཡོད་རེད་བ། དེ་འདྲས་ད་poisonous reptile ཟེར་གྱི་འདུག་བ། དུག་རིགས་ཀྱི། འོ་དེ་འདྲའི་སྲོག་ཆགས་མང་པོ་བསམ་བཏང་ནས་སོ་སོའི་གཟུགས་པོ་ནང་ལ་གང་དེ་ཡོད་བསམ་བསམ་བྱས། ད་སྡིག་སྒྲིབ་ཡོད་རེད། ད་སྡུག་ཤོས་དེ་སྡིག་སྒྲིབ་རེད་བ། སྡིག་པ་དང་སྒྲིབ་པ། སྡིག་སྒྲིབ་དེ་ཚོ་གང་ག་ཨ་ནི་དུད་ཁུ། འོ་དུད་ཁྲག་འདུག་བ། དུད་ཁྲག་ང་ཚོ་ནམ་རྒྱུན་དུད་ཁྲག་ཡོད་རེད་བ། འོ་འདི་གང་ག་མར་སྦྱངས་བྱས་ཆུ་ནང་བླུགས་བྱས་བྱས་ནས་ནག་པོ་ཅིག་ཡོང་གི་རེད་བ། འོ་འདི་ནང་བཞིན་སྣག་ཚ་ནང་བཞིན་ནག་པོ། འོ་དེ་འདྲས་ད་སྡིག་སྒྲིབ་དེ་སྣག་ཚ་ནང་བཞིན་ནག་པོ་ཅིག་ལ་བསམ་བཏང་། དུད་ཁྲག་དུད་ཁུ་ལ་བསམ་བཏང་། དུད་ཁུ་དང་སོལ་བའི་ཁུ་བ་ལ་བསམ་བཏང་། ད་གཟུགས་པོའི་ནང་ལ་དཔེ་ནག་ཉིལ་ལེ་ནག་ཉིལ་ལེ་ཡོད་པ་བསམ་བཏང་། རེད་བ། ད་དེ་ནས་ད་རྩེ་གཅིག་ཏུ་དམིགས་པར་ད། རྡོ་རྗེ་སེམས་དཔའ་ལ་རྩེ་འོ་དེ་ནས་རང་གི་སྤྱི་བོ་ལ་ཡོད་པའི་རྡོ་རྗེ་སེམས་དཔའ་དེ་རང་གི་རྩ་བའི་བླ་མ་དང་ངོ་བོ་གཅིག་ཡིན་བསམ་ན་བྱས། དེ་ནས་ད་ཧཱུྃ་ཡིག་དེ་ལ་དམིགས། ད་ཐུགས་རྒྱུད་བསྐུལ་ནས་ཐུགས་རྒྱུད་བསྐུལ་བའི་ཧཱུྃ་ཡིག་དེ་ལ་དམིགས། ད་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་ཨ་ནི་ངེད་ཀྱི་རྒྱུད་ཀྱི་རེད་བ། འོ་ད་སྡིག་སྒྲིབ་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་དེ་བྱང་བར་ཤོག་བྱང་བར་གནང་རོགས་གྱིས། ཟེར་ལ་བྱས་ནས་སྔགས་དེ་བགྲང་དགོས། ཨོཾ་བཛྲ་སཏྭ་ས་མ་ཡ་མ་ན་བ་ལ། འོ་དེ་འདྲ་ཞིག་བགྲངས་ཏེ་25་མ་རེད། 21བགྲངས། ཨ་ནི་100བགྲངས། ད་ག་ཚོད་དུས་ཚོད་ཡོད་ན་ག་ཚོད་མང་པོ་བགྲངས་ན་ཡག་པོ་རེད་བ། བགྲངས་བགྲངས་བགྲངས་ནས་ནི་ག་ཚོད་བྱས་ནས་ནི་པས་ད་ཐུགས་རྒྱུད་བསྐུལ་བྱས། དེ་ནས་དེ་ཧཱུྃ་ཡིག་དེ་འོ་རེད། ད་ད་ལྟ་ཧཱུྃ་ཡིག་ཕར་བཀག་དེ་ཡོད་བ། རྡོ་རྗེ་སེམས་དཔའི་ཐུགས་ཀར་ཧཱུྃ་ཡིག་ཡོད། དེ་ལ་ཨ་ནི་ཡིག་བརྒྱས་བསྐོར་དགོས་རེད་བ། ཡིག་བརྒྱ་གི་མདུན་ནས་བསྐོར་དགོས་རེད། ཨོཾ་བཛྲ་སཏྭ་ས་མ་ཡ་མ་ན་བ་ལ་ཡ་འདུག་སེ་གཡས་སྐོར་དུ་སྐོར་ར་རྒྱག་དགོས་རེད། ཤེས་སོང་ང་། སྐོར་ར་གཅིག་གི་ནང་ལ་ཚུད་ཀྱི་མི་འདུག་ན་སྐོར་ར་གཉིས་བརྒྱབ་ན་འགྲིག་གི་རེད། ཤེས་སོང་། དཀྱིལ་དེ་ལ་ཧཱུྃ་ཡིག་ཡོད་བ། ད་དེ་ལ་དམིགས་ནས་ནི་སྔགས་བགྲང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 ་ཡིན་དུས་ནུས་པ་ཆེ་རུ་ཆེ་རུ་ཆེ་རུ་ག་ཚོད་ཅིག་ནས་ནི་འོད་འཚེར་ཡོང་། ད་དེ་ནས་རོ་ཧཱུྃ་ཡིག་དེ་ལས་འོད་འཚེར་ནས། འོད་འཚེར་འོད་འཚེར་མ་ཚད་གང་ཚ་ཅིག་བདུད་རྩི་འཛག་ཡོང་ད། རོ་བ་བདུད་རྩི་འཛག་བདུད་རྩི་ཤུགས་ཆེན་པོ་འཛག་ནས། ཨེ་ནི་པས་ཆུ་ཆེན་པོ་བབས་པ་ནང་བཞིན་ཕུ་ཆུ་ཆེན་པོ་བབས་པ་ནང་བཞིན་པས་འབབ་ཆུ་ཆེན་པོ་བབས་པ་ནང་བཞིན་བབས་བྱས་ནི་སོ་སོའི་གི་སྤྱི་བོ་ནས་མར་ཞུགས་བྱས་དེ་ནི་པས་དེ་བི་ཤག་རྒྱག་པས་ད་བསྡད་པའི་སོར་བསྡད་ནས། ཨེ་ནི་བསྡད་ནས་པས་དེ་ད་ཁྱོན་ནས་གཟུགས་པོའི་ནང་ལ་པས་ཆ་ཚང་མགོ་ནས་ཤུགས་བར་དུ་བསྡད་ནས། ཨ་ནི་འོག་སྒོ་དེ་ཚོ་ཨ་ནི་བ་སྤུའི་བུ་ག་གང་ག་ནས་ཕར་ཐོན། ཨ་ནི་ས་དེ་མི་གས་འོག་རེད། དེ་ཁ་སང་ངས་ཞུ་ཡ་ལྷག་འདུག་ས་དེ་གས་འོག་རེད། ས་དེ་གས་ཡོད་བསམ། སོ་སོའི་འོག་ལ་དེ་སོ་སོའི་འོག་ལ་ས་དེ་གས་སོང་བསམ་ས་བྱས། ཨ་ནི་སོ་སོ་ད་དེ་སྡིག་པ་དང་སྒྲིབ་པ་དེ་ཚོ་ཕར་ནག་ཉིལ་ཉིལ་མར་ཐོན་བྱས། ད་དངོས་གནས་ན་ཚ་དྲག་སོང་བསམ་ས་དེ་ཡོང་གི་རེད། ད་དངོས་གནས་ཡོང་གི་རེད། ད་ང་སྡིག་པ་དེ་ཚོ་དག་སོང་། ད་ཡིན་རྡོ་རྗེ་སེམས་དཔའི་གི་དཔེ་དངོས་གནས་དྲང་ཐུགས་རྗེ་དང་། ད་དེ་ཐུགས་བརྩེ་བ་ཆེན་པོ་འོ་ད་དེའི་སྟོབས་ཀྱིས་རེད་བ། ནུས་པ་ལ་བརྟེན་ནས་ད་ངའི་སྡིག་སྒྲིབ་གང་ག་དག་སོང་། སྡིག་པ་དང་སྒྲིབ་པ་ནད་དང་གདོན་གང་ག་དག་སོང་བསམ་ན་ནག་ཉིལ་མར་ཐོན་པ་བསམ་དང་འོ་ད་མགོ་ནས་མར། དེ་ནས་ཆ་ཚང་དེ་ནས་གཟུགས་པོའི་ནང་ལོགས་དང་མིག་རྐང་པ་པུས་མོ་དང་གང་ག་རྐང་མཐིལ་བར་དུ་མར་དེད་པ་ད། དེ་ནས་ཨ་ནི་དཔེ་ཆུ་ཆེན་པོ་ཞིག་ཁ་ས་འདི་བྱས་པ་ཡིན་ན་རེད་བ། དེ་མར་དེད་འགྲོ་གི་ར། འདི་ནས་ཞིག་དེད་བྱས། ཨ་ནི་དཔེ་དེད་བྱས་ནས་མི་གི་སོ་སོ་གི་འོག་ལ་ཡ་ས་གཞི་དེ་གས་དགོས་རེད། ས་གཞི་དེ་ཕར་གས་བྱས། དེ་ནས་མར་ཕྱིན་བྱས་ཨ་ནི་དབང་ཆེན་གསེར་གྱི་ས་གཞི་ལ་ཐུག་དགོས་རེད་ད། དབང་ཆེན་གསེར་གྱི་ས་གཞི་ཟེར་ན་ག་གི་རེད་ཟེར་ན། ད་དེ་ནས་མར་ཕྱིན་རྒྱ་མཚོ་ཡོད་རེད་བ། རྒྱ་མཚོའི་འོག་ལ་མར་འགྲོ་གི་ཡིན་ན་ཆུ་འདི་འདུག་བ། ས་གཞི་ཞིག་འདུག་བ། དེང་སང་ང་ཚོ་མཐོང་ཡག་འདུག་བ་པར་ནང་ལ། འོ་དེ་དབང་ཆེན་གསེར་གྱི་ས་གཞི་བར་དུ་དཔེ་ཆ་ཚང་ནག་ཉིལ་ཉིལ་འགྲོ་བྱས་རེད་བ། འོ་འགྲོ་བྱས་ནས་དབང་ཆེན་ས་གཞི་བར་དུ་དཔེ་ད་ཕྱིན་སོང་བསམ་ས་བྱེད་པར་ཤེས་སོང་ཨ། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ནས་དེ་ནས་དབང་ཆེན་གསེར་གྱི་ས་གཞི་བར་དུ་ཨ་ནི་དཔེ་དེ་ནག་ཉིལ་ཉིལ་ཐོན་སོང་བསམ་ས་བྱས། འོ་དེ་འདྲ་བྱས་ནས་དེ་ནས་ག་རེ་ད་འདི་ཞུ་ལ། འོ་ད་ངས་ཅིག་ལབ་པ་དེ་འཁྲུག་འགྲོ་འདུག་ཨ། འོ་དེ་འདྲའི་བསམ་བཏང་བ་རེད། ད་ཤེས་སོང་ཨ། དེའི་བསམ་བློ་དེ་འདྲའི་ཐུགས་བསམ་དེ་འདྲའི་བཞེས། ད་དེ་ནས་ཡང་ད་རིག་འོ་རེད། ད་དངོས་གནས་དྲང་གནས་དཔེ་སོ་སོ་དཔེ་མིག་ཆུ་ཤོར་བ་ཡོང་གི་རེད་ད། ད་དེ་དུས་སྒང་ལ་ད་སྔགས་བགྲང་གི་རེད་བ། སྔགས་བགྲང་དུས་རྡོ་རྗེ་སེམས་དཔའ་ལ་ཡ་དེ་ནས་དཔེ་ངས་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་རེད་བ། ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་དག་པར་ཤོག་ད་སྔོན་མ་ངས་སོ་སོ་གི་དཔེ་སོ་སོ་གི་ད་ཁ་སོ་ར་སྔོན་མ་སྡིག་པ་ཆེ་བ་དེ་ཚོ་ང་ཡ་དྲན་བྱས་མིག་ཆུ་ཅིག་ད་དངོས་གནས་ཕར་ཚར་ཚར་ཤོར་གི་རེད། དངོས་གནས་རེད། རྟག་པར་ད་ཤོར་གི་མ་རེད། སྐབས་འགའ་ཤོར་གི་འདུག་ང་ཤོར་གི་འདུག་འོ་དེ་འདྲ་དྲན་ནས་དེ་ཕ་མ་ལ་ཁ་ནས་ལབ་པ་དང་འབུ་བསད་པ་དང་མི་ལ་སེམས་ནག་བྱས་པ་དང་ད་ཚེ་འདི་ཙམ་མ་རེད། ད་ཚེ་སྔོན་མ་མང་པོ་བྱས་ཡོད་རེད་བ། ད་འདི་ཁྱེར་ནས་ང་ཚོ་འགྲོ་བ་ཡིན་ན་ཤི་ནས་ཨེ་མེད་མཁན་མ་གཏོགས་འགྲོ་བ་མ་གཏོགས་ཡོད་མ་རེད། དེ་ཙང་ད་འདི་གཙང་མ་བཟོས། ད་རྡོ་རྗེ་སེམས་དཔའ་ལ་ཡ་འདི་ནས་དཔེ་བཤགས་པ་བྱས་ནས་མིག་ཆུ་ཅིག་ད་བཏང་ངུས་བྱས་རེད་བ། འོ་ད་ངས་དགོངས་དག་ཐུགས་དེ་ད་ངས་ཕྱིན་ཆད་རྩ་ནས་བྱེད་ཀྱི་མེད། སྔོན་མ་ངས་འདི་འདྲ་ཅིག་དཔེ་ད་དཔེ་ཐུགས་ཁོང་དུ་སོང་བ་ལྟ་བུའི་འགྱོད་པ་དེ་རེད། རེད་བ། སོ་སོ་ཡིན་ན་ག་རེ་བྱས་ཡོད་ན་སྡིག་པ་ག་འདྲ་ཅིག་བསགས་ཡོད་ན་འདི་ཡ་དྲན། ད་ངས་ཕྱིན་ཆད་རྩ་ནས་བྱེད་ཀྱི་མེད། ད་ཁྱེད་རང་དཔང་པོ་ལ་བཞག་ཡོད་ད་ངས། འོ་ད་ངས་ཕྱིན་ཆད་དེ་སྡིག་པ་ཞུ་དག་གི་ཡོད་རེད་ད། བྱས་ཙང་སྟོབས་བཞི་འདུག་བ། འོ་སྟོབས་བཞི་ད་ངས་མང་ཆེ་དེ་ཁ་སང་ཞུས་ཚར་རེད། དེ་ནང་ནས་སྐྱབས་འགྲོ་སེམས་བསྐྱེད་དང་ཨ་ནི་ད་ག་ནང་བཞིན་ད་འགྱོད་པ་དེ་རེད། འགྱོད་པ་དེ་རྣམ་པར་སུན་འབྱིན་པའི་སྟོབས་འདུག་བ། འགྱོད་པ་དེ་ག་ཚོད་ཤུགས་ཆེ་ཡོད་ན་དེ་ག་ཚོད་སྡིག་པ་དག་གི་རེད། དག་ཚབས་ཆེ་ཡོད། ཨ་ནི་ཕྱིན་ཆད་བྱེད་ཀྱི་མེད་ཟེར་སྡོམ་སེམས་ཞིག་འདུག་བ། འདི་ཡིན་གཅིག་མིན་གཅིག་དགོས་རེད། འོ་དེ་འདྲས་བྱས་ད་སྔགས་དེ་བགྲང་གིན་བགྲང་གིན་ཨ་ནི་སྡིག་པ་དེ་ཚོ་གང་ག་ཡར་དྲན་བྱས་དྲན། ཨ་ནི་བདུད་རྩི་འབེབས་སྦྱང་བྱས་དེ་ནས་མར་བསྡད་བྱས་དཔེ་གཙང་མ་གཙང་རྐྱང་ཆགས་ནས་ཨ་ནི་དཔེ་འོ་སྙིང་གི་ན་ཚ་དེ་འདྲ་ཡོད་ན་དཔེ་ད་ཀླད་པའི་ན་ཚ་དེ་ཕལ་ཆེར་ཡོང་གི་མ་རེད་དྲན་འདུག་ངས་དངོས་གནས་ཡིན་ད། ཨལ་ཛའི་མར་ཟེར་ཞིག་འདུག་འོ་ད་དེ་ཡོང་གི་མ་རེད་དྲན་འདུག་ངས། སོ་སོ་བསམ་པ་རྣམ་དག་བྱས་ན་རེད་ད། ད་100%ད་བཤད་ཐུབ་ཀྱི་མ་རེད་དེ། ཡིན་ན་སོ་སོ་གི་དངོས་གནས་བྱེད་མཁན་དེ་འདྲ་ཡིན་ན་ཕལ་ཆེར་ཡོང་གི་མ་རེད་དྲན་འདུག་ངས། ད་སོ་སོ་གི་ཀླད་པ་ནང་ལ་ག་རེ་ན་ཚ་སྡུག་ཅག་ག་རེ་ཡོད་ན་ཚོ་གང་ག་ཕར་དེད་བྱས། ཨ་ནི་རྩ་དེ་ཚོ་རྩ་སྦུབས་དེ་ཚོ་འགག་དེ་ཡོད་རེད། སྙིང་རྩ་འགག་དེ་སྙིང་རྩ་འགག་དེ་ཚོ་ནི་མར་དེད་ནས་ཕར་དེད་བྱས། འོ། དེ་ནས་དེ་ནས་མར་ན་དེ་ག་ནས་ཅིག་མཁལ་མ་ན་ཚ་ཡོད་ན་མཁལ་མ་ང་མཁལ་མ་མཚམས་མཚམས་ཏོག་ཙམ་ན་གི་འདུག་འཁྱག་ན་མཁལ་མ་དེ་ཚོ་ནང་ནས་ཕར་ད་མཁལ་མ་ན་དུས་མཁལ་མ་གྲང་བའི་ན་ཚ་ཡིན་ན་ཏོག་ཙམ་ཚ་བོ་བསམ་བཏང་ཡག་པོ་རེད། དྲོད་འཇམ་འདྲ་བོ་བསམ་བཏང་ན་ཚ་བསམ་བཏང་ན་འགྲིག་གི་རེད། དེ་འདྲ་སོང་ཚ་བའི་ན་ཚ་ཡིན་ན་བསིལ་པོ་བསམ་བཏང་ར་བདུད་རྩི་དེ། ཨོ་དེ་འདྲ་བྱས་ནས་ཡང་ཡང་དེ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 ་གང་ལྟར་བྱས་ནས་བསིལ་སང་སང་ཤེལ་སྒོང་གཡའ་དག་པ་ནང་བཞིན། Crystal clear ཟེར་གི་འདུག་བ། ཤེལ་སྒོང་གཡའ་དག་པ་ནང་བཞིན་ཆགས་སོང་། ད་ཡིན་ན་ཁྱོན་ནས་མེད། སྡིག་པ་ཁྱོན་ནས་མེད། ད་ལྟ་ཤི་ན་ཡང་ད་དཔེ་ད་ལྟ་རང་ཤི་ན་ཡང་ད་འགྱོད་པ་ཁྱོན་ནས་མེད་བསམ་བསམ་ཡོང་གི་རེད། ཨོ་དེ་འདྲ་ན། ཨོ་དེ་འདྲ་ན་ཨ་ནི་ད་འདི་ལ་མེ་དེད་ཟེར་གི་འདུག་བ། ང་ར་ཡས་དེད་རེད་བ། ཡིན་ནི་མར་དེད་དེ། གཙང་མ་བཟོས་ཏེ་ཡས་དེད་རེད། ད་ཡང་ཏོག་ཙམ་ལྷག་བསྡད་མེད་འགྲོ་བསམ་མེད་རྐང་པའི་ནང་དུ་བ་དང་དུ་བ་འོ་དུ་བ། ཨོ་དེ་ལ་མེ་དེད་བྱེད་པ། ད་མེ་དེད་ཟེར་ན་ད་ཡིན་ནི་མར་བདུད་རྩི་བབས་རེད་བ། བདུད་རྩི་བབས་ནས་མར་ཕྱིན་ནས་མི་རྐང་མཐིལ་བར་དུ་འགྲོ། རྐང་མཐིལ་ནས་ཡར་ཨ་ནི་ལུད་བྱས། རྐང་མཐིལ་ནས་ཡར་ལུད་བྱས། ཨོ་ད་ཁོག་མའི་ནང་ལ་ཡར་ཚར་ཚུར་བླུགས་བྱས་ནས་ཆུ་ལུད་ན་ཨ་ནི་ཕར་ཐོན་འགྲོ་གི་འདུག་འདི་ནང་བཞིན་ཡར་ལུད་བྱས་འདུག་བྱས་ནས་ཨ་ནི་སྤྱི་བོ་དང་ག་ས་ག་ནས་ཕར་ཐོན་བྱས་མི་དམིགས་པ་མི་དམིགས་པ་བསམ་བཏང་བ་རེད། དེ་བ་ཟ་དེ་བ་འདི་བསམ་བཏང་ཡོད་མ་ད། མི་དམིགས་པ་མེད་པ་ཆགས་སོང་། གང་ནས་ཐོན་བྱས་ནི་མེད་པ་ཆགས་སོང་བསམ་བསམ་བཏང་། མཁྱེན་སོང་ཨ། འོ་དེ་མེ་དེད་ཟེར། མེ་ནི་ཡར་དེད་ཡ་དེ་ལ། ད་ཡང་ད་དུང་ཏོག་ཙམ་ལྷག་བསྡད་མེད་འགྲོ་བསམ་ཡོང་གི་རེད་བ། དེ་ནི་ཕུང་དེད་ཟེར་དེ་ཤོག་ད་ནག་ཕུང་ཡོད་པ་ཅིག་ད་གིན་ནང་བཞིན། ཨེ་ནི་མར་ཡོང་དུས་བྲག་ག་ད་འབབ་ཆུ་ཆེན་པོ་ཅིག་བབས་པ་ཡིན་ན་རེད་བ། སོལ་བའི་ཕུང་པོ་ཅིག་སྒང་ལ། འབབ་ཆུ་ཆེན་པོ་ཅིག་བབས་པ་ཡིན་ན་དཔེ་གཏོར་བཤིག་གི་རེད་བ། ག་ས་ག་ལ་དེ་ནང་བཞིན་གཏོར་བྱས། དེ་ནས་གང་ཅི་ཡས་འདེད་མས་འདེད་ཕུང་འདེད་གསུམ་དེ་བྱས་ནས་དཔེ་ད་ཁྱོན་ནས་སྤུ་ཙམ་ཡང་ལས་མ་སོང་བསམ་བསམ་བྱས་ར། རྡུལ་ཙམ་ཡང་འོ་ལས་མ་སོང་བསམ་བསམ་བྱས། འོ་འདུག་བྱས་པ་ད། མཁྱེན་སོང་བ། ད་ཡག་པོ་འདུག་བ། དཔེ་མི་སྲིད་ཡག་པོ་འདུག་བ། ད་སེམས་པ་སྐྱིད་པོ་ག་འདྲ་འདུག་ན་ཚ་དེ་ཚོ་དྲག་གི་རེད། ཨོ་ཨལ་ཛའི་མར་ན་ཚ་ཡོང་གི་མ་རེད། སྙིང་ནད་ཡོང་གི་མ་རེད། དེ་སྙིང་ནད་ཡོད་ན་དྲག་འགྲོ་གི་མེད་པ་ཆགས་ཀྱི་རེད། ཨོ་དེ་འདྲ་བྱས་མཁལ་མའི་ན་ཚ། མཆིན་པའི་ན་ཚ། མིག་གི་ན་ཚ། ད་འདྲ་མི་འདྲ་ན་ཚ་གང་དུ་ཡོད་རེད་བ་ང་ཚོ་ལ། ཁྲག་གི་ན་ཚ། ཁྲག་གི་ན་ཚ་བརྒྱ་ཆ་100་དྲག་གི་རེད་དྲན་འདུག་ངས། དངོས་གནས་དྲན་གྱི་འདུག་ང་དེ་ང་སྤོབས་པ་འདུག་དངོས་གནས་འདུག་སྤོབས་པ་ཡོད། རེད་བ། གཟུགས་པོ་ཁོ་རང་ཧ་གོ་གི་འདུག་བ། འཇམ་ཐིང་། དཔེ་དེ་ཡང་ཐིང་ཐིང་རེ་ཆགས་ཀྱི་འདུག་མགོ་དེ་ཚོ་དང་པོ་མགོ་དེ་ཚོ་དཔེ་ལྗིད་ཐིག་ཐིག་དེ་དཔེ་ཡང་ཐིང་མར་འགྲོ་བའི་སྣང་བ་ཤར་གྱི་འདུག་དེ། ཁྲག་ཤེད་མར་བཅག་གི་ཡོད་རེད་བ། དེ་ཡོད་དུས་ཁྲག་ཤེད་བརྒྱ་ཆ་100་བཅག་གི་ཡོད་རེད། ངས་དེ་དངོས་གནས་ཁྱེད་རང་ཅིག་སྒོམ་དང་ངས་བལྟ་དགོས་ཟེར་ན་ངས་ནི་དངོས་གནས་ངས་བལྟ་ཟེར་ས་རེད། ངས་ཁྲག་ཤེད་ཏན་ཏན་བཅག་གི་རེད། དེ་ཁྲག་ཤེད་བརྒྱ་ཆ་100་བཅག་གི་རེད། ངས་ས་ཡིག་རྒྱབ་ཟེར་ན་རྒྱབ་ཐུབ་ངས། རེད་བ། ཧ་གོ་གི་འདུག་དེ། ཨོ་ཧ་གོ་གི་འདུག་ཁོ་རང་ཚོར་གི་འདུག་བ། ཡང་མ་ཁ་སང་ཅིག་སྟོང་སྟོང་ཆམ་ཆམ་བྱེད་ཀྱི་འདུག་བ་མ། རེད་བ། དེ་དུས་ཁྲག་ཤེད་མར་བཅག་གི་ཡོད། ད་ཁྲག་ཤེད་ཡོད་ན། ཨོ་ཁྲག་ཤེད་ཡོད་ན་བཅག་ཐུབ། ད་དེ་ཁྲག་ཤེད་བཅག་གི་རེད། ཨོ་ད་ན་ཚ་གང་ག་དྲག་གི་འདུག་བ། ཏན་ཏན་དྲག་གི་རེད་ད། ཨོ་ན་ཚ་ཙམ་མ་ད་སྡིག་སྒྲིབ་རེད། གཙོ་བོ་སྡིག་སྒྲིབ་དེ་དག་སོང་ན་ན་ཚ་ཡོང་གི་མ་རེད། སྡིག་སྒྲིབ་མ་དག་ན་ཨ་ནི་ན་ཚ་ཡོང་གི་རེད། རེད་བ། ཡང་བསྐྱར་ཡོང་གི་རེད་ཡང་། ཨོ་སྡིག་སྒྲིབ་དག་ཡ་དེ་གལ་ཆེ་ཤོས་རེད། ཨོ་ད་དེ་མིག་ཆུ་ཅིག་ད་བཏང་བྱས་ནི་དཔེ་སྐྱོ་བ་སྐྱེས་ནས་ནི་ང་དྲང་གི་དྲང་གི་མིག་ཆུ་བཏང་གི་བཏང་གི་དངོས་གནས་དྲང་གནས། ཨོ་ད་དེ་ད་སྨྱོ་བ་མིན་འགྲོ་བསམ་ས་ཅིག་འདུག་མི་དེ་འདྲ་བྲིས་ཡོད་ཡོད་ན་ད་ཕལ་ཆེར་སྨྱོ་འགྲོ་མེད་འགྲོ་བསམ་ས་དེ་འདྲ་དྲན་ཉན་ག་ཡོད། ད་ཁྱེད་ཁྱད་པར་མི་འདུག་དྲན་ན་དྲན་ཁོ་ན་སྒུག་པ་རེད། ཨོ་ང་དངོས་གནས་དྲང་གནས་སེམས་པ་སྐྱིད་པོ་འདུག་ཨོ་ད་དེ་ནི་སེམས་པ་ཡག་རུ་འགྲོ་གི་རེད། སོ་སོ་རེད་བ། སོ་སོ་ཕ་མ་སྤུན་ཀྱག་སོ་སོ་གི་ཟ་རོགས། ཨོ་ཁ་ཚ་ད་སོ་སོ་གི་རོགས་པ་དེ་ཚོ་ལ་དཔེ་འཆམ་པོ་ཡག་པོ་ཆགས་ཀྱི་རེད། ཨོ་དེ་རེད་ད། རེད་སོང་ང་། ཨོ་དེ་འདྲའི་བྱས། ད་དབང་པོ་རྟུལ་པོ་རྟུལ་པོ་བྱུང་གི་རེད་བ་མི། ད་དེ་འདྲའི་ཁྱོན་ནས་སྒོམ་མ་ཤེས་མཁན་འདི་བཞི་དེ་ཡང་སྒོམ་མ་ཤེས་མཁན་དེ་ཡོང་གི་རེད་བ། དེ་ག་རེ་བྱེད་དགོས་རེད་ཟེར་ན། ད་གེ་གེ་རྡོ་རྗེ་སེམས་དཔའ་ཅིག་སྤྱི་བོ་ལ་སྒོམ། རེད་བ། རྡོ་རྗེ་སེམས་དཔའ་སྤྱི་བོ་ལ་སྒོམ། འདི་གི་ཧཱུྃ་ཡིག་སྒོམ། ད་ཧཱུྃ་ཡིག་དེ་ལ་དམིགས། ཨེ་ནི་སྔགས་བགྲང་། སྔགས་བགྲང་། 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 ཨེ་ནི་བདུད་རྩི་འབེབས་སྦྱང་བྱེད། ཡང་སྔགས་100་བགྲང་། 25 21 12་ག་ཚོད་བགྲང་། 100་བགྲང་ན་ཡག་པོ་རེད། ནུས་པ་ཆེ་རུ་ཆེ་འགྲོ་གི་རེད། ཨེ་ནི་ཡང་བདུད་རྩི་འབེབས་སྦྱང་རེ་རེ་བྱེད། ཡང་21་བགྲང་། ཡང་བདུད་རྩི་འབེབས་སྦྱང་རེ་རེ་བྱེད། ཨོ་དེ་འདྲའི་གནང་དང་། ཨོ། འབྲིང་འབྲིང་ཅིག་སྒོམ་ན་སྐར་མ་30་འགོར་གི་རེད། ཡག་པོ་སྒོམ་ན་སྐར་མ་45་འགོར་གི། དེ་ངས་ཉམས་མྱོང་དེ་ཞུ་གི་ཡོད་ད། ཨོ། དངོས་གནས་རེད། དེ་ཀོ་ཡག་པོ་འདུག་བ། ད་འདི་ག་རེ་རེད་ཟེར་ན། སྡིག་སྒྲིབ་དག་པར་བྱེད་པ་རྡོ་རྗེ་སེམས་དཔའི་ཁྲིད། ད་ང་ཚོས་ནམ་རྒྱུན་གསུང་གི་འདུག་བ། ང་རང་ཡང་དེ་ཡོང་གི་འདུག་དམིགས་པ་དེ་སྒོམ་རྒྱག་ག་ཆ་ན་དམིགས་པ་དེ་གསལ་པོ་མ་ཡོང་། ཨེ་ནི། དེ་བྱེད་ད་དེ་སྡིག་སྒྲིབ་རེད་འདུག་བ། ད་རྡོ་རྗེ་སེམས་དཔའ་དེ་ག་དུས་ཡིན་ན་གནང་དགོས་རེད། ག་དུས་ཡིན་ན། རེད་བ། ག་དུས་ཡིན་ན་གནང་དགོས་རེད། སྡིག་སྒྲིབ་ག་ཚོད་དག་བྱེད་ཡ་ཙང་གི་ཨེ་ནི་རྟོགས་པ་སྐྱེ་ཡ་ཨེ་ནི་དེ་ག་ཚོད་མྱུར་བ་ཡོད་རེད། མཁྱེན་སོང་ཨ། འོ་དེ་ག་དུས་ཡིན་ན་གནང་དགོས་རེད། དེ་ནས་ད་ཁ་སོ་འདི་སྒང་ལ་ཨེ་ནི་ད་སྒོམ་མང་པོ་རྒྱག་མཁན་ཡིན་ན་རེད་བ། སྒོམ་མང་པོ་ག་རོ་རྒྱག་མཁན་ཡིན་ན་ཨེ་ནི་སྟོང་ར་དེ་ཡིན་གཅིག་མིན་གཅིག་སྒོམ་དགོས་རེད། སྟོང་ར་དེ། ཨོ་དཔེར་ན་ད་རྩ་རླུང་དེ་ཚོ་སྒོམ་དུས་སྟོང་ར་དེ་ཡིན་གཅིག་མིན་གཅིག་ཡང་ཡང་ང་པག་རུ་སྒོམ་གི་ཡོད། ད་སྒོམ་རྒྱག་ནས་སྐར་མ་15 20་ཆུ་ཚོད་ཕྱེད་ཀ་སྒོམ་ཚར་ནས་དཀའ་ལས་ཏོག་ཙམ་ཁག་གི་འདུག་བ། ཨེ་ནི་ཡང་པག་རུ་དེ་སྟོང་ར་ཅིག་སྒོམ། སྟོང་ར་དང་པོ་སྒོམ་ཚར་རེད་བ། ཡང་བསྐྱར་སྒོམ། ཡང་རྩ་གེགས་རླུང་གེགས་དེ་ཚོ་སེལ་འགྲོ་གི་རེད། བར་ཆད་དེ་སེལ། གེགས་དེ་ཚོ་སེལ་འགྲོ་གི་རེད། ཨེ་ནི་ཡང་འོ་འདུག་བྱས་ནས་སྒོམ་བྱས། ཡང་སྒོམ་ག་རོ་རྒྱག་ར་ཆུ་ཚོད་1་བརྒྱབ་ནས་ཡང་བལྟས་བྱས་ནས་ཡང་སྟོང་ར་སྒོམ། འོ་ད་དུང་སྟོང་ར་དེ་ཡང་ཡང་སྒོམ་དགོས་རེད། ཨེ་ནི་གཟུགས་པོ་ལ་གནོད་པ་དེ་འདྲ་ཡོང་ག་ཚོད་ད་གེགས་དེ་ཚོ་ཡོང་གི་མ་རེད། མཁྱེན་སོང་ང་། གཞན་ཡང་སྲོག་རླུང་ཕར་ཡར་ཟེར་ཡ་དེ་འདྲ་དང་འདྲ་མི་འདྲ་ཡོང་སྲིད་པ་རེད་བ། ཇི་ལྟར་ནི་ཡོང་གི་མ་རེད། ནོར་བུ་ཐིག་ལེ་ཕྲ་མོ་སེམས་བརྟན་པས་ཟེར་དེ་ལས་ཀ་ཡོང་གི་མ་རེད། བསྐྱེད་རིམ་སྒོམ་ན་ཡོང་གི་མ་རེད། ད་ད་གིན་ནང་བཞིན་བུམ་པ་ཅན་ཟེར་ཡ་དང་ཨེ་ནི་རྡོར་བཟླས་དེ་ཚོ་དངོས་གནས་ཏོག་ཙམ་ཉེན་ཁ་རེད་དྲན་འདུག་ངས། ཨེ་ནི་ཏོག་ཙམ་བསམ་བཏང་བཏང་ཟེར་ན་ཡག་པོ་རེད། མཁྱེན་སོང་ང་། འོ་དེ་བྱས། ཡ་ཡ་ད་དེ་འདྲའི་བྱས་ཨེ་ནི་ཏོག་ཙམ་ཨ། ད་འདི་གཞུག་མ་ང་ཚོ་འདི་ཡང་བསྐྱར་འདི་སྣོན་པ་བྱས་ན་རྡོ་རྗེ་སེམས་དཔའ་གཉིས་པ་བཅུ་ཨ་ཐུ་མ་ཐུ་ལྟ་གི་ཡིན་ད་རེད་བ། འོ་རེད། ད་འདི་འདྲས་འདུག་བ། ད་འདི་མ་གོ་བ་བྱས་ན་འགྲིག་གི་རེད་ཡ། ད་འདི་ཡིན་ས་རེད། ད་དེ་ག་རེད་ཤག་ད་དེ་འདྲའི་རེད་སེམས་དོན་དེ་ཡག་པོ་རེད་སོང་ང་། རེད་སོང་ང་ད། འོ་ད་དབང་པོ་བརྟུལ་ཞུགས་དེ་ཡིན་ན་ཡང་རྡོ་རྗེ་སེམས་དཔའ་ཐུགས་བསམ་དང་ཡབ་རྐྱང་གི་བསམ་དང་། ཨེ་ནི་དེ་ཧཱུྃ་ཡིག་དེ་ལ་དམིགས། ཨེ་ནི་བདུད་རྩི་འབེབས་སྦྱང་ག་ཚོད་སྔགས་བགྲང་བདུད་རྩི་འབེབས་སྦྱང་བྱས། སྡིག་པ་འགྱོད་པ་དང་ཨེ་ནི་སྡོམ་སེམས་དེ་ཚོ་ཡང་ཡང་བྱས་ཡང་ཡང་བྱས་ད་ག་རེད་ད། ཨེ་ནི་གཞུག་མ་རྡོ་རྗེ་སེམས་དཔའི་ཞལ་ནས་རིགས་ཀྱི་བུ་ཟེར། ད་སྐྱེས་པ་ཡིན་ན་རིགས་ཀྱི་བུ། བུད་མེད་ཡིན་ན་རིགས་ཀྱི་བུ་མོ་ཟེར་རོ། ཁྱོད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ། དེ་འདྲ་གསུངས་སོང་བསམ་ད་བྱས་པ་རེད། ཞེས་གསུངས་ནས་རང་ལ་ཐིམ་པས་རང་གི་འོ་དེ་གནད་འགག་ཅིག་ལྷག་ཤག་ཞེས་གསུངས་ནས། དེ་ནས་ཞེས་གསུངས་ནས་གསུངས་ཚར་བ་དང་ཨ་ནི་ལམ་སང་རྡོ་རྗེ་སེམས་དཔའ་དེ་དེ་ནི་དེ་ཆགས་པ་རེད། ག་ས་འོད་དཀར་པོ་ཅིག་ལ་ཕར་གྱུར། རེད་བ། ཞེས་གསུངས་ནས་རང་ལ་ཐིམ་པས་འོད་དཀར་པོ་དེ་མར་ཞུགས། ཛཿ་ཧཱུྃ་བཾ་ཧོཿ་དང་གཅིག་པ་གཅིག་རྐྱང་རེད། མར་ཞུགས་ནས་ཛཿ་ཟེར་དུས་ད་ཡོད་པ་དེ་འདྲ་ཞུགས་མ་རེད། ཡོད་པ་རེད་བ། ཧཱུྃ་ཟེར་དུས་འོད་དཀར་པོ་ལ་ཞུགས་ནས་མར་ཐིམ། བཾ་ཟེར་དུས་དབྱེར་མེད་དུ་འདྲེས་པ་ད། དབྱེར་མེད་རོ་གཅིག་ཏུ་འདྲེས་པ། ད་དེ་གནད་འགག་ཞེ་པོ་ཅིག་རེད་ད་འདི་ལ། ད་འདི་འདྲེས་དུས་ག་ཅོག་ཟེར་ན། ཛཿ་ཧཱུྃ་བཾ་རེད་སོང་། བཾ་ཟེར་དབྱེར་མེད་གཅིག་ཏུ་འདྲེས་པ་རེད་བ། དབྱེར་མེད་གཅིག་ཏུ་འདྲེས་ཟེར་དུས་ད་རང་གི་ལུས་དེ་དང་རྡོ་རྗེ་སེམས་དཔའི་སྐུ་གཉིས་དབྱེར་མེད་གཅིག་ཏུ་གྱུར་སོང་བསམ་ལ་བྱས། ཨ་ནི་རང་གི་ངག་དང་རྡོ་རྗེ་སེམས་དཔའི་གསུང་གཉིས་དབྱེར་མེད་གཅིག་ཏུ་གྱུར་སོང་བསམ་བསམ་བྱས། རང་གི་སེམས་དང་རྡོ་རྗེ་སེམས་དཔའི་གི་ཨ་ནི་ཐུགས་གཉིས་དབྱེར་མེད་གཅིག་ཏུ་གྱུར་སོང་། ད་མཉེས་བཞིན་གྱུར་ནས་མཉེས་བཞིན་དུ་ཨ་ནི་རང་གི་ལུས་ལ་གནས་ཡོད། ཞུགས་སོང་། ཞུགས་ཡོད་བསམ་ད་བྱེད་ཀྱི་ཡོད་ན་ད་གནོད་པ་དང་དེ་འདྲའི་གི་རྩ་ནས་ཚུགས་ཀྱི་མ་རེད་ད། མཁྱེན་སོང་ཨ། ད་སོ་སོ་རྡོ་རྗེ་སེམས་དཔའ་རྡོ་རྗེ་སེམས་དཔའ་དང་རོ་གཅིག་ཏུ་གྱུར་སོང་། ངོ་བོ་གཅིག་ཆགས་སོང་ཨ། ད་གནོད་པ་ག་བ་ཡོང་གི་རེད། ལྷ་དང་ཀླུ་དང་དེ་ཚོ་གནོད་པ་གནོད་ཐུབ་ཀྱི་མ་རེད། དངོས་གནས་གནོད་ཐུབ་ཀྱི་མ་རེད། འོ་དེ་འདྲའི་བསམ་སྟངས་ནི། འོ་ད་རང་གི་སྒོ་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མེད་དུ་གྱུར་སོང་ཨ། ད་ནུས་པ་ག་ཚོད་བྱིན་རླབས་ག་ཚོད་འཇུག་གི་རེད་ད་དེ། ངས་འདི་ལ་ཤུགས་ཞེ་པོ་རྒྱག་གི་ཡོད། ད་འདི་རྒྱག་དུས་ནི་བར་ཆད་དང་འདི་འདྲའི་ཚར་ཚུར་ཡོང་གི་མ་རེད། ནད་ཡིན་ན་ཉུང་རུ་འགྲོ་གི་རེད། སེམས་པ་ཡིན་ན་སྐྱིད་རུ་འགྲོ་གི་རེད། གནོད་པ་ད་ཁྱོན་ཡོང་གི་མ་རེད་དྲན་འདུག་ངས་དངོས་གནས་དྲང་གནས་འདི་འདྲའི་བསམ་བཏང་ན། མཁྱེན་སོང་ཨ། འོ་འདི་འདྲའི་ནང་ད། ཨེ་ནས་འདི་ཞུ་ལ་ད་ད་ག་རེ་ཚར་ད་གྲོལ་ཡོད་རེད། དེ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་ཚར་བ་རེད། མཁྱེན་སོང་ཨ། ད་ག་འདྲ་ཡག་པོ་དེ་ཡ། མི་འདུག་པས། ཨོ་ཡ་ད་བཞག་ཞུ་ཡ། ཨོ་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྨོན་ལམ་སློབ་དཔོན་རྒྱལ་བས་བསྐུལ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པས་འཇུག་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག་ཨོ་ཡ་ད་བཞག་ཞུ་ད།